བཀྲ་ཤིས་བདེ་ལེགས། ཁམས་བཟང་། ད་དེ་རིང་དེ་ནས་མ་ཐད་གཏོང་ཞིག་ཡོང་གི་ཡོད། ད་དེ་རིང་ངེད་ཀྱི་ཐད་གཏོང་གཟིགས་མཁན་རྣམ་པ་ལྷན་རྒྱས་ཚང་མ་ལ་དགོང་དྲོ། ཨོ་སི་ཁྲུ་ལི་ཡ་ལ་དགོང་དྲོ་ཡིན་པའི་ཆ་ནས་དགོང་དྲོའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་དེ་རིང་ངས་འདི་ནས་མ་ཐད་གཏོང་ཅིག་འགྲོ་དགོས་ཡས་ཅིག་དགོས་པའི་རྒྱུ་མཚན་ཅིག་མཐོང་སོང་། འདི་སོང་ཙང་ད་ངེད་ཀྱི་ཐད་གཏོང་འདི་གི་འགོ་བརྗོད་འདྲ་ཅིག་ལོང་བས་ལོང་བ་ཁྲིད་ནས་ཚོང་ཞིག་བརྒྱབ་ཟེར་དེ་རེད། ད་ལོང་བས་ལོང་བ་ཁྲིད་ནས་ཚོང་རྒྱོབ་ཟེར་དེ་ག་འདྲས་ཅིག་རེད་ཟེར་བ་ཡིན་ན། ད་ད་ལྟ་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ། ཚོང་ཅིག་རྒྱོབ་རེད། ད་རྡ་རམ་ས་ལ་ད་ཚོང་འདི་འགོ་ག་ནས་ཚུགས་ཡོད་རེད་ཟེར་ན། 2021་ནས་བྱས་ནས་ད་གནས་ཚུལ་མང་པོ་ཅིག་གི་ངོས་ནས་བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འགྱུར་བ་ཕྱིན། ཨ་ནི་དེ་ནས་འགྱུར་བ་ད་སྲིད་སྐྱོང་འགྱུར་བ་འགྲོ་བཞིན་པ་དང་སྐབས་དེ་དུས་ལ་ཅིག་སྟབས་མི་ལེགས་པ་ཅིག་ལ་ལུང་པ་ཁྱོན་ཡོངས་ལ་ཨ་ནི་གོད་ཆག་ཤུགས་ཆེན་པོ་ཞིག་བྱུང་བྱས་ནས། ཨ་ནི་ང་ཚོ་ནད་ཡམས་ཤུགས་ཆེན་པོ་ཞེ་པོ་ཅིག་ཁྱབ། ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་ལོ་ལྟར་རྒྱུན་ལྡན་ལྟར་གྱི་ཚོགས་ཆེན་དེ་ད་སྤྱི་ཟླ་3་པ་ལ་ཚོགས་འདུ་གཅིག་སྤྱི་ཟླ་9་པ་ལ་ཚོགས་འདུ་གཅིག་ད་གྲོས་ཚོགས་ཚོགས་ཡས་ཀྱི་ཚོགས་ཐེངས་འདྲ་ཅིག་དེ་འདྲའི་ཚོགས་དགོས་ཀྱི་འདུག་ཁོ་རང་རྒྱུན་ལྡན་ཁོ་རང་གི་ཚོགས་འདུ་འདྲ་ཅིག་རེད་ཤག་ད་ནད་ཡམས་འདིའི་སྐབས་དེ་ལ་ཛ་དྲག་ཞེ་པོ་ཅིག་བྱས་ནས་ལུང་པ་ག་ས་ག་ལ་ཁྱོན་ཡོངས་ལ་དེ་བྱས་ཡོད་རེད། ད་ང་རང་ཚོ་མུ་སུམ་ད་ཚང་མས་མཁྱེན་གསལ་རེད། འདི་ཚང་མ་འགྲོ་འདུག་སྤྱོད་གསུམ་ལ་དེ་བཀའ་རྒྱ་བཀྲམ་བྱས་ནས་ལུང་པ་སོ་སོ་སོའི་གི་ཁྲིམས་ཐོག་ནས་དེ་བྱུང་ཡོད་རེད་བ། འོ་འདི་ད་བྱུང་བའི་གི་གནས་ཚུལ་ལ་བལྟས་ནས་ཨ་ནི་ང་ཚོའི་གི་བཙན་བྱོལ་སྤྱི་ཚོགས་ལ་འགྱུར་བ་ཆེན་པོ་ཅིག་བྱུང་ནས་ད་ཚོགས་འདུ་དེ་ཚོགས་མི་ཤེས་པ་བྱས། ཚོགས་འདུ་ཚོགས་མི་ཤེས་ཀྱི་རྐྱེན་གྱིས། ཁྲིམས་ཞིབ་ཁང་འདི་གི་ད་ང་ཚོའི་གི་ཁྲིམས་དཔོན་ཆེ་བ་གཅིག་དང་ཁྲིམས་དཔོན་གཞན་གཉིས་བྱས་ནས་ཁྲིམས་དཔོན་གཉིས་ཁྲིམས་དཔོན་གསུམ་གི་དེ་ནས་མ་ད་གྲོས་ཚོགས་ལ་བཀའ་རྒྱ་བཀྲམ། གྲོས་ཚོགས་ནས་ཡ་ཅིག་ཞུ་བ་ལན་མང་ཞུས་པའི་གི་ཉེར་ལེན་ལྟ་ནས་ད་མཐའ་མ་དེ་ལ་ཁོ་ཚོའི་གི་ཐག་གཅོད་ག་རེ་བྱུང་ཡོད་རེད་ཟེར་ན། སྤྱི་འཐུས་ལྷན་ཚོགས་ཀྱི་རྒྱུན་ལས་ཡོངས་སུ་རྫོགས་པ་ལ་ཨ་ནི་ང་ཚོ་ཁྲིམས་ཞིབ་ཁང་ནས་ཨ་ནི་ཉེས་པ་ཅིག་བཏང་འདུག་ཉེས་པ་དེ་བཏང་བའི་གི་ཉེར་ལེན་ལ་ལྟ་ནས་གྲོས་ཚོགས་ཀྱི་ཁྲིམས་ཞིབ་ཁང་གསུམ་ཆའི་ད་ཁྲིམས་དང་མཐུན་པའི་གི་ལས་ཀ་བྱེད་ཀྱི་མི་འདུག་ཟེར་ནས་འགྱུར་བ་བཏང་ནས་གསུམ་ཆའི་མ་གནས་དབྱུང་བཏང་འདུག་གནས་དབྱུང་བཏང་དུས་ལ་ཁོ་ཚོ་གསུམ་པོས་མར་ཅིག་ཕེབས་འདུག་ཕེབས་ནས་དེ་ག་དེ་ལ་ཕེབས་ནས་བཞག་བཞག་ན་ཏག་ཏག་འདྲ་ཅིག་ཡོད་ས་རེད་ཤག་ད་ལྟ་བར་དུ་གནས་ཚུལ་དེ་འདྲས་ཅིག་མ་ལྷག་པའི་གི་ཡག་པོ་ཅིག་ཡོད་ས་མེད་ན་བསམ་བསམ་འདྲ་ཅིག་འདུག་ག་རེ་ཟེར་ན་ཁྲིམས་ཁང་སྟོང་པ་ཆགས་ན་གྲོས་ཚོགས་ཚོགས་ནས་ཁོ་ཁྲིམས་ཁང་བསྐྱར་གསོ་མ་བྱེད་རང་བྱེད་ཆགས་འགྲོ་ར། ད་ཁོ་ཁྲིམས་ག་རེ་བཟོ་དགོས་ན་ཅིག་བཟོས་ནས་འགྲོ་སྟངས་ཅིག་བཟོ་དགོས་ར། གྲོས་ཚོགས་ཁོ་རའི་ལས་འགན་རེད། ད་དེ་འདྲའི་ཅིག་གི་སྐབས་ལ་ཨ་ནི་ང་ཚོའི་གི་སྤྱི་ཚོགས་དེ་ལ་ད་ཅིག་གནས་སྟངས་དེ་ཤོག་ཁག་སོ་ཞིག་གྱེས་ཅིག་ཅིག་ཁོ་ཕར་ཚུར་ལ་ཤོག་ཁག་སོ་ཞིག་གྱེས་ཅིང་སོ་སོ་སོའི་གི་ཁྱབ་ཁོངས་ནས་ཨ་ནི་བསམ་ཚུལ་འདྲ་མ་འདྲ་བྱུང་། ཨ་ནི་བཙན་བྱོལ་སྤྱི་ཚོགས་ལ་ད་དེ་གཉིས་བྱུང་ཡོད་རེད། ད་ཚོགས་པ་སོ་ཞིག་གཉིས་བྱུང་འདུག་གཅིག་གི་མིང་ལ་ཉམས་པ་སླར་གསོ་ཟེར་ཅིག་བྱས། གཅིག་གི་མིང་ལ་ད་ག་རེ་གཞི་རིམ་མི་མང་ལས་འགུལ་ཚོགས་པ་ཟེར་ཅིག་ད་ཚོགས་པ་འདི་གཉིས་གཅིག་དེ་ཁྲིམས་ཞིབ་ཁང་གསུམ་འདི་གས་སྐྱོབ་ཀྱི་ཡིན་ཟེར་མཁན་བྱས། ཁྲིམས་ཞིབ་ཁང་གསུམ་འདི་གས་ཁྲིམས་ཞིབ་ཁང་ནང་ལ་ཡོད་པའི་གི་ཁྲིམས་དཔོན་གསུམ་འདི་གས་རྦད་དེ་གཙང་མ་ཞེ་པོ་ཡིན། གཅིག་དེ་གས་གྲོས་ཚོགས་དེ་སྐྱོབ་དགོས་ཡོད། ད་ཕར་བྱས་ཚུར་བྱས་ཁོ་ཚོ་འགལ་ཟླ་ཤུགས་ཆེན་པོ་ཤོར་བཞག་འདུག་བ། གྲོས་ཚོགས་ཉམས་པ་སླར་གསོ་དེ་གས་གྲོས་ཚོགས་སྐྱོབ་དགོས་ཡོད། ཁྲིམས་ཞིབ་ཁང་ཁྲིམས་དཔོན་དེ་གས་ཡར་བསྐྱར་འཛུལ་རྒྱུ་དེ་མར་འདོན་གི་ཡོད་ཟེར་ནས་ཁོ་ཚོས་སྐད་ཞིག་རྒྱོབ་སོང་། ད་ལོ་གཅིག་གཉིས་གོང་དུ་མ་ཁོ་ཚོ་སྐད་རྒྱག་མཁན་གཅིག་འདུག་རྡ་རམ་ས་ལ་སྐད་འབོད་དེ་འདྲའི་མི་100་200་ཁྲིད་ཅན་སྐད་འབོད་དེ་འདྲ་རྒྱོབ་སོང་། འདིའི་རྗེས་དེ་ལ་གཞི་རིམ་མི་མང་ཟེར་དེ་གས་ད་གྲོས་ཚོགས་ལ་ཡང་ད་ཁྲིམས་དཔོན་འདི་གའི་གང་གི་ད་ཁོ་ཚོ་ཡིག་ཆ་ཨང་39་བཟོས་བཞག་པ་དེ་རྦད་དེ་རྩིས་མེད་བཟོ་དགོས་རེད། དེ་ ཁྲིམས་ཞིབ་ཁང་བསྐྱར་གསོ་བྱས་རེད་ཟེར། ད་ཁྲིམས་ཞིབ་ཁང་སྟོང་པ་བཟོ་ཡོད་པའི་བཟོ་འདྲ་ཅིག་ཡང་ཁོ་ཚོས་ཀྱི་དེ་དཔལ་འབྱོར་ཡང་བསྡུ་རུབ་མང་པོ་ཞེ་པོ་ཅིག་བྱས་བྱས་འདི་དཔེ་དེ་ཤུགས་ཆེན་པོ་ཞེ་པོ་ཅིག་སྐད་རྒྱོབ་བྱས། ད་གང་བྱས། མི་མང་དང་ཉམས་པ་སླར་གསོ་ཡིན་ན་རུང་། གཞི་རིམ་མི་མང་ཡིན་ན་རུང་། འདི་གའི་འགོ་ཁྲིད་མཁན་ཁ་ཤས་ཅིག་མ་གཏོགས་མང་ཆེ་ཁོ་རང་ཚོ་གྲོས་ཚོགས་ནང་གི་ཤོག་ཁག་གཉིས་ཀྱི་བཀོད་སྒྲིག་འདྲ་ཅིག་བཀོད་ཇུས་འདྲ་ཅིག་འགྲོ་གི་འདུག་འདི་ཁ་གསལ་པོ་ཞེ་པོ་ཅིག་རེད་ཤག་དཔེ་ཆ་བཞག་ན་གཞི་རིམ་མི་མང་ནང་ནས་ཅིག་གི་གནས་ཚུལ་སོགས་བྱུང་ན་གྲོས་ཚོགས་ནང་ལོགས་འཁྱེར་ཡོང་མཁན་ཡང་ཤོག་ཁག་གཅིག་བྱས། ཉམས་པ་སླར་གསོའི་སྐབས་དེ་ལ་ཡང་ཁོ་རང་གཅིག་ཤོག་ཁག་གཅིག་བྱས་ཏེ་གྲོས་ཚོགས་ནང་ནས་ཀྱི་ཕར་འདུག་བྱས། ད་གང་བྱས་མི་མང་དེ་གའི་དགོས་མཁོ་བཏང་མཁན་རང་གྲོས་ཚོགས་ནང་ལོགས་བྱས་བཀའ་བློན་བཀའ་ཤག་ནས་བྱས་པ་ཅིག་བྱས་མ་རེད་ཤག་ད་དེ་ནས་བཀའ་ཤག་གི་ད་དངོས་གནས་བྱས་ན་སྤེན་པ་ཚེ་རིང་གི་གཞུང་འདི་ཁོ་གཞུང་བར་གནས་སྡོད་དགོས་ཀྱི་ཡོད་རེད། གྲོས་ཚོགས་ཀྱི་ཕྱོགས་ལ་འགྲོ་ཡ་ཡོད་མ་རེད། ཁྲིམས་ཞིབ་ཁང་ཕྱོགས་ལ་འགྲོ་ཡ་ཡོད་མ་རེད་བ། ཁོ་དཀྱིལ་དེ་འགྲོ་ཅིག་གལ་ཆེན་པོ་རེད་དེ། བཀའ་ཤག་དེ་མགོ་གཡོར། བཀའ་ཤག་དེ་མགོ་གཡོར་ནི་བཀའ་ཤག་དེ་མགོ་གཡོར་རེད་དེ་ཡ་མཚན་པོ་ཅིག་ཡོད་རེད། ད་བཀའ་ཤག་ག་རེ་བྱས་ལབ་ན། བཀའ་ཤག་གིས་གཞི་རིམ་མི་མང་ཟེར་དེ་ལ་མཐའ་གཅིག་ཏུ་ད་དཔེ་རྒྱབ་སྐྱོར་བྱེད་འདུག་ཨ། རྒྱབ་སྐྱོར་བྱས་བེད་སྤྱོད་བྱས་ཤག་ད་མཐའ་མ་དེ་ལ་ཨ་ནི་ཁོ་ཚོ་གི་ཚོང་དེ་ད་ལོང་བས་ལོང་བ་ཁྲིད་པའི་གི་ཚོང་ག་འདྲས་ཅིག་ཆགས་ཡོད་རེད་ཟེར་ན། ད་འདི་གས་ཚང་མ་མཐོང་གི་ཡོད་མ་རེད། གནས་ཚུལ་འདི་གས་ཚང་མ་རེད། གཅིག་དེ་ཁྲིམས་ད་ཁོ་ཚོ་གནས་ཚུལ་སྐྲག་ལ་འགྱུར་བ་ག་འདྲས་ཕྱིན་ཡོད་རེད་ཟེར་ན། ཁྲིམས་ཞིབ་ཁང་ཁྲིམས་དཔོན་ཁག་ལ་ཡིན་གཅིག་མིན་གཅིག་རྩོད་ག་ཕྱིན་ན་ཁོ་ཚོ་ལ་ཅིག་རྩོད་ས་མེད་པའི་བཞིན་དུ་ཅིག་གི་ལི་གི་ལི་ཆགས་པའི་ཁོ་ཚོ་ཐེངས་མ་གཅིག་ངོ་རྒོལ་བྱས་པའི་གི་མཇུག་འབྲས་ལ་ལྟ་ནི། ཐེངས་མ་གཉིས་པ་དེ་ལ་འགོག་རྒོལ་བྱེད་དུས་ལ་ཁོ་ཚོའི་གཞི་རིམ་མི་མང་ཟེར་དེ་གི་འགོག་རྒོལ་ཤུགས་ཆེན་པོ་ཞེ་པོ་ཅིག་བྱེད་ག་ལས་པེ་ཤ་ད་རྒྱ་གར་གི་འབུམ་130་ཙམ་ཅིག་བཏང་བྱས་འདི་ནི་སྐད་འབོད་རྒྱབ་རེད། ད་སྐད་འབོད་ཐེངས་མ་གཉིས་བཏང་སྐད་འབོད་རྒྱབ། ཨ་ནི་ཐེངས་མ་གཉིས་སྐད་འབོད་རྒྱབ་ནས། གྲོས་ཚོགས་ཀྱི་ལས་འགན་ག་རེ་ཟེར་ན་ཁྲིམས་ཞིབ་ཁང་བསྐྱར་གསོ་བྱེད་ཡ་རེད། གྲོས་ཚོགས་སྲུང་སྐྱོབ་བྱེད་ཀྱི་ཡིན་ཟེར་མཁན་དེ་གས་ཁྲིམས་ཞིབ་ཁང་སྐྱོན་ཡོད་མ། ཁྲིམས་ཞིབ་ཁང་ཁོ་ཚོར་དགོས་ཀྱི་ཡོད་རེད། ཁྲིམས་ཞིབ་ཁང་བཙུགས་དགོས། ཡིན་ནའི་ཁྲིམས་དཔོན་གསུམ་དེ་གས་དེ་རེད་ད། ད་ཁོ་ཚོ་རྩེ་ཕར་རྒྱུག་ཚུར་རྒྱུག་སྤྱིར་བཏང་གི་འགྲོ་སྟངས་འདྲ་བོ་ཅིག་འགྲོ་བཞག་རེད། འདི་ག་རེ་བྱས་ནས་འགྲོ་རེད་ཟེར་ན། ཁྲིམས་ཞིབ་ཁང་གི་ཁྲིམས་དཔོན་གཉིས་ཁོ་རང་འགྲོ་ཚར་རེད། དུས་ཚོད་འགྲོ་ཞིག་གཙང་ནས་འགྲོ་ཚར་རེད། གཅིག་བསྡད་བསྡད་རེད། ད་གཅིག་བསྡད་བསྡད་རྒྱུ་དེ་ལུང་རྟོགས་ཟེར་བསྡད་འདུག་བསྟན་འཛིན་ལུང་རྟོགས་ཟེར་དེ། ད་བསྟན་འཛིན་ལུང་རྟོགས་མཐའ་མ་བསྡད་རྒྱུ་དེ་ད་ཧུར་ཐག་བ་ཐག་བྱས་གཡས་གཡོན་ཚང་མས་མར་ཕུད། བསྟན་འཛིན་ལུང་རྟོགས་གཅིག་པུ་ཕུད་ཡོད་རེད། ད་ད་ལྟའི་གི་ཆ་ནས་བསྟན་འཛིན་ལུང་རྟོགས་ཕུད་ཡས་ལ་གྲོས་ཆོད་ཅིག་འཁྱེར་ཡོང་གི་རེད། ཁྲིམས་ཞིབ་ཁང་བཟོ་ཡས་ལ་གྲོས་ཆོད་ཅིག་འཁྱེར་ཡོང་གི་རེད། ད་ཁྲིམས་ཞིབ་ཁང་བསྐྱར་གསོ་བྱས་ནས་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་གྱི་འོས་ཆོས་དེ་ལ་ཏོག་ཙམ་ཅིག་འགྱུར་བ་བཏང་ཡས་ལ། གཞི་རིམ་མི་མང་ཟེར་དེ་གི་ད་གཞི་རིམ་མི་མང་ཟེར་དེ་གི་འགྱུར་བ་ཡ་མཚན་པོ་ཞེ་པོ་ཕྱིན་པ་རེད། ག་རེ་ཟེར་ན། ཁོ་ཚོས་སྤྱི་ཟླ་9་པ་ལ་ཏག་ཏག་ངོ་རྒོལ་བྱེད་ཡས་དེ་སྤེན་པ་ཚེ་རིང་ངོ་ལ་བསྟན་བྱེད་ཀྱི་འདུག་ཨ། གཙོ་བོ། འོ་དེའི་རྐྱེན་གྱིས་ནོར་འཁྲུལ་ཤུགས་ཆེ་ཤོས་ཁོ་ཚོ་དེ་ནས་ཤོར་ཡོད་རེད། ད་ཡིན་ནའི་ཁོ་ཚོའི་གི་འགོ་ཁྲིད་མཁན་དེ་གི་གི་འདོད་དོན་གྲུབ་བསྡད་ཡོད་རེད་ད། དགོས་མཁོ་རང་མི་མང་དེ་གའི་ཐད་དེ་ཡོད་རེད་ད། མི་མང་དེ་གའི་ཐད་དེ་ཡོད་རེད་ད། ལྷག་པར་དུ་པེ་ཤ་གཏོང་མཁན་དེ་གའི་བྱས་ཙང་ངས་ལོང་བས་ལོང་བ་ཁྲིད་ཟེར་འོ་འདི་ལབ་དགོས། རྒྱབ་སྐྱོར་བྱེད་མཁན་ལོང་བ་གཅིག་གིས་མི་མང་ལོང་བ་དེ་ག་ཁྲིད་བྱས་མི་མང་དཔལ་འབྱོར་བེད་སྤྱོད་བཏང་བ་རེད། མི་རྒན་གོག་མང་པོ་ཅིག་ཁྲིད་ནས་ཡི་གེ་སྐད་བཏང་བ་རེད། རྒན་གོག་དེ་ཚོས་ཁྲག་ང་ཁྱེར་མ་ཎི་བགྲང་ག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 ི་དེ་ནི་ཡི་གེ་ཁོང་ཁྲོ་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་འདུག་ད་དཔེ་ང་ཚོ་བོད་པའི་གི་ཆོས་ཉིད་འགྲོ་བཞིན་ཡིན་གྱི་རེད་བ། ད་སྙིང་བོད་པ་ཟེར་དེ་ལ་ཕྱོགས་གཅིག་དེ་རེད་ཤག་ལོ་ཡར་སླེབས་དུས་རིག་པ་དྭངས་གསལ་མེད་པ་ཆགས་ནས་ཨ་ནི་བསམ་བློ་འདྲ་མ་འདྲ་དྲན། ཨ་ནི་འདྲ་མ་འདྲ་བྱེད་ཡས་དེ་འགོ་བཙུགས་བྱས་འདི་བྱས་ནས་ཨ་ནི་སྤེན་པ་ཚེ་རིང་གིས་ཏག་ཏག་མི་བསྡད་པའི་རྐྱེན་གྱིས་སྤེན་པ་ཚེ་རིང་ཁོ་རང་སྲུང་སྐྱོབ་བྱེད་ཆེད་དུ་ཨ་ནི་ཁོ་རང་གི་རྒྱབ་སྐྱོར་མི་ཁ་ཤས་ཅིག་གིས་གཞི་རིམ་མི་མང་དགོས་མཁོ་བཏང་། གཞི་རིམ་མི་མང་གི་དཔལ་འབྱོར་དེ་གའི་གང་གའི་འགྲོ་སོང་བཏང་། མཐའ་མ་དེ་ལ་ཁྲིམས་དཔོན་གསུམ་དེ་གའི་ཕུད། ཁྲིམས་དཔོན་གསུམ་དེ་གའི་ཕུད་མཁན་གྱི་ཕྱོགས་སུ་ལྷུང་བྱས་ནས་ཚང་མ་གཅིག་ལྷག་མ་དེ་རྒྱུ་དེ་མར་ཕུད་བྱས་ནས་ཁོ་ཚོ་ནོར་འཁྲུལ་ཡིན་པའི་གི་ཡིག་ཆ་གཅིག་བཟོས་བྱས་འགྲོ་བཞག་རེད་ད། སྙིང་རྗེ་མོ་ཞེ་པོ་ཅིག་དེ། ཚིག་དེ་སྙིང་རྗེ་མོ་ཞེ་པོ་ཅིག་འགྲོ་བཞག་རེད་ད་འགྲོ་ཡས། ད་ང་ཚོས་ཁྲིམས་དཔོན་དེ་གའི་ཕུད་པའི་གི་རྗེས་དེ་ལ་ཡར་ལ་བསྐྱར་ནས་ཡོང་བའི་སྐབས་དེ་ལ་ཡང་ཟམ་གདོང་རིན་པོ་ཆེ་གི་ སྐད་ཆ་ག་རེ་གསུངས་རེད། ཟམ་གདོང་རིན་པོ་ཆེ་གི་སྐད་ཆ་དཔེ་ཡ་མཚན་པོ་ཅིག་གསུང་ག་ཕེབས་རེད། ཟམ་གདོང་རིན་པོ་ཆེ་གི་སྐད་ཆ་སྔ་ཕྱི་ནོར་བའི་སྐད་ཆ་ཟེར་འདི་ག་རེ་མཚོན་དགོས་པ་རེད་ཟེར་ན། ང་ཚོ་བཙན་བྱོལ་གྱི་ཁྲིམས་སྒྲིག་གཞི་གང་གས་མཚོན་ཐུབ་པའི་གི་སྐད་ཆ་ཅིག་ཆགས་ཡོད་རེད། ག་རེ་བྱས་ལབ་ན། ཟམ་གདོང་རིན་པོ་ཆེ་གྲོས་ཚོགས་ཀྱི་ཚོགས་གཙོ་བྱེད་པའི་སྐབས་ལ་བཀའ་སློབ་ཅིག་དཔེ་བཀའ་སློབ་ནན་པོ་ཅིག་གནང་ཡོད་རེད། ཕལ་ཆེར་ངས་དྲན་གསལ་ལ་སྔོན་མ་གངས་ཅན་སྐྱིད་གཤོངས་ལ་སྐུ་ཞབས་མང་པོ་ཞེ་པོ་ཅིག་ངོ་རྒོལ་བྱེད་མཁན་མཐོང་བྱུང་། ངས་སྐབས་དེ་དུས་ལ་ཟམ་གདོང་རིན་པོ་ཆེ་གི་སྐབས་དེ་མ་རེད། སྐུ་ཞབས་མང་པོ་ཞེ་པོ་ཅིག་ཇོ་ནང་གི་ཡིན་ན་ཅིག་སྤྱི་འཐུས་དགོས་རེད་ཟེར་སྐུ་ཞབས་མང་པོ་ཞེ་པོ་ཅིག་སྐད་རྒྱག་འདུག་དེའི་སྐབས་དེ་ལ་ཟམ་གདོང་རིན་པོ་ཆེ་གིས་བཀའ་སློབ་ཅིག་ག་རེ་གནང་འདུག་ཟེར་ན། དམངས་གཙོའི་གི་གཞུང་ལ་མི་མང་ལ་དབང་ཆ་ཡོད་རེད། མི་མང་ལ་དབང་ཆ་དེ་གའི་ག་དུས་བར་དུ་ཡོད་རེད་ཟེར་ན། མི་མང་གིས་བདམས་པའི་གི་གྲོས་ཚོགས་ཀྱི་འཐུས་མི་དེ་གའི་བདམས་ཡས་བར་དུ་མི་མང་ལ་དབང་ཆ་ཡོད་རེད། དེ་བདམས་ཚར་ནས་གྲོས་ཚོགས་ཀྱི་འཐུས་མི་དེ་གས་ཀྱི་ཁྲིམས་སྒྲིག་གཞི་ག་འདྲས་ཅིག་བཟོས་ན་མི་མང་གི་བློ་རུ་འགྲོ་བ་ཡོང་གི་རེད། བློ་ལ་མ་འགྲོ་བ་ཡོང་གི་རེད། ཡིན་པ་ཡིན་ནས་མི་མང་གིས་བསྐྱར་ནས་ལབ་ཡས་དེ་ཡོད་མ་རེད། མི་མང་གི་ལག་པ་ལ་དབང་ཆ་ཐོབ་པ་དེ་ཡོད་མ་རེད། འོས་བླུགས་ཚར་ནས་ཁྱེད་རང་ཚོ་བདམས་ཚར་བའི་གི་འཐུས་མི་དེ་གས་ཀྱི་ལག་པ་ལ་ཁྱེད་རང་ཚོ་དབང་ཆ་དེ་གས་ཆ་ཚང་སྤྲད་པ་རེད། ཚིག་དེ་སྙན་པོ་ཞེ་པོ་འདུག་ཨ། ད་མི་མང་གང་གས་ཧང་སངས་ནས་ད་དངོས་གནས་རེད་ཡ། ད་དམངས་གཙོའི་གི་འགྲོ་སྟངས་དེ་འདྲས་ཅིག་ཡིན་གྱི་རེད་བསམ་ནས་ལོ་ཕྱིན་པ་དང་མི་མང་གིས་ད་དེ་ཟམ་གདོང་རིན་པོ་ཆེ་གི་དེ་ལ་བཀའ་མོལ་དེ་ལ་བརྩི་འཇོག་བྱས་པ་རེད། ད་ཡིག་ཆ་ཨང་39་བཟོས་པའི་གི་དེ་འགྲིག་གི་ཡོད་དམ་མེད་ཟེར་སྐབས་དེ་སླེབས་དུས་ལ་ཟམ་གདོང་རིན་པོ་ཆེ་གིས་ཏག་ཏག་དེ་ལས་ལྡོག་པའི་གི་བཀའ་མོལ་ཅིག་གསུངས་པ་རེད། ག་རེ་ཟེར་ན་མི་མང་ལངས་ནས་བཤད་དགོས་རེད་མདོག་མདོག་བཤད་བཞག་རེད། དམངས་གཙོའི་གཞུང་གི་མ་འགྲིག་པ་ཡིན་ན་མི་མང་གི་སྐད་རྒྱོབ། མི་མང་ལ་དབང་ཆ་ཆ་ཚང་ཡོད་རེད་ལབ་བྱས་ནས། ཨ་ནི་ག་རེ་ཟེར་ན། ཟམ་གདོང་རིན་པོ་ཆེ་ཁོ་རང་གིས་གསུངས་བཞག་པའི་གི་སྔས་མ་གྲོས་ཚོགས་ལ་དབང་ཆ་ཡོད་རེད་ཟེར་དེ་ཁྱོན་ནས་མེད་པ་རྩ་བ་ཉིད་ནས་མེད་པའི་གི་ཁྲིམས་ཞིབ་ཁང་གིས་འགྲིག་པའི་གི་མདོག་མདོག་འདྲ་གསུངས་བྱས་ནས། ཨ་ནི་རྙོག་དྲ་དེ་གས་ཡོངས་སུ་རྫོགས་པ་ད་ལྟ་བར་དུ་རྙོག་དྲ་དེ་གས་ལྷག་པ་རེད། རྙོག་དྲ་དེ་གས་ལྷག་པའི་གི་རྗེས་དེ་ལ་རྙོག་དྲ་དེ་གས་རྩ་མེད་ད་གཞི་ནས་གཞི་རིམ་མི་མང་གིས་དཔལ་འབྱོར་ག་ཚད་ཚད་ཅིག་བསྡུ་རུབ་བྱས་པ་རེད་ཟེར་ན། རྒྱ་གར་གྱི་10037་ཚད་ཅིག་བསྡུ་རུབ་བྱས་བྱས་སྐད་འབོད་བྱས། ཨ་ནི་དེ་བྱས་པའི་རྐྱེན་གྱིས་ཨ་ནི་ད་ཁྲིམས་དཔོན་དེ་གས་མར་ཕུད། ཁྲིམས་དེ་གས་དེ་བྱེད་ཐུབ་པ་བྱུང་བྱས་ནས་གཞི་ནས་ད་འགྲོ་ཐུབ་རེད། གཞི་ནས་མི་མང་གིས་ལས་འགན་འདི་སྒྲུབ་ཐུབ་པ་བྱུང་བ་ཅིག་ལ་ད་ངོས་འཛིན་ཞུས་ཆོག་གི་ཡོད་རེད། ཨ་ནི་དེ་རིང་ཕེབས་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་དྲི་བ་དེ་ཚོ་ང་སང་ཉིན་གནངས་ཉིན་ལན་ཕུལ་ཡས་ཡིན། ད་དེ་ནས་ངས་ལེ་ཚན་གཉིས་པ་དེ་གར་འགྲོ་ཡས་ཡིན། ད་ལེ་ཚན་གཉིས་པ་དེ་ག་འདྲས་རེད་ཟེར་ན། ལེ་ཚན་གཉིས་པ་དེ་ད་ལོང་བས་ལོང་བ་ཁྲིད་ནས་དམག་ཞིག་བརྒྱབ། རྡ་རམ་ས་ལ་དམག་ད་དེང་སང་དམག་ཤུགས་ཆེན་པོ་ཞེ་པོ་ཅིག་ལངས་བསྡད་ཡོད་རེད། དམག་ཤུགས་ཆེན་པོ་དེ་ག་འདྲས་སེ་ལངས་པ་རེད་ཟེར་བ་ཡིན་ན། ང་ཚོ་གི་བཙན་བྱོལ་གྱི་སྤྱི་ཚོགས་འདི་གི་རྒྱལ་བ་རིན་པོ་ཆེ་ལ་དད་པ་ཞེ་པོ་ཡོད་ཟེར་གི་ཡོད་རེད། ད་ཚང་མས་དངོས་གནས་དྲང་གནས་རེད། ད་སྐྱབས་མགོན་རིན་པོ་ཆེ་ལ་དད་པ་ཞེ་པོ་ཡོད་ཟེར་ནས། ཡིན་ནའི་ངས་འདུག་ལྟ་དུས་ལ་སྒེར་སེམས་རྐྱང་རྐྱང་མ་གཏོགས་སྐྱབས་མགོན་རིན་པོ་ཆེ་ལ་དད་པ་ཡོད་པའི་གི་བྱ་བ་ཅི་ཡང་བྱེད་ཀྱི་མི་འདུག་ཟེར་ནས་ངས་འདུག་མཐོང་གི་ཡོད་རེད། ག་རེ་ཟེར་ན། སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་དེ་རྦད་དེ་འཛམ་གླིང་ནང་ལ་ཉི་མ་ཤར་ཤར་ནང་བཞིན་གྱི་ཚང་མས་བགྲོད་ཐུབ་པའི་གི་ཉི་མ་ནང་བཞིན་གྱི་མཛད་པ་འཕྲིན་ལས་ཡོད་རེད། ད་ཡིན་ནའི་མཛད་པ་འཕྲིན་ལས་དེ་ལ་ང་ཚོ་ལག་ཤུབས་འཁྱེར་བྱས་ནས་སྤར་མཁན་ཅིག་བྱུང་ཡོད་རེད། ད་ཉེ་ཆར་གངས་སེང་ཟེར་གི་མི་ཅིག་གིས་ད་དེ་འདྲས་ཅིག་ལག་ཤུབས་འདྲ་ཅིག་འཁྱེར་བྱས་སྤར་བ་རེད། ད་མཛད་པ་འཕྲིན་ལས་དེ་ལ་འགྲན་བསྡུར་ཡོད་མདོག་མདོག་བཤད་ནས། ད་མི་གང་གས་ཀྱིས་ད་རྦད་དེ་ འཛམ་གླིང་ནང་ལ་ཉི་མ་ཤར་བ་ནང་བཞིན་དེ་ལ་མི་དེ་གའི་གང་གས་ཀྱི་སྐབས་འགའ་འགྲོ་གི་ཡིན་ཟེར་གོ་རེད། ད་དཔེ་དེ་ལོག་ཤུ་དེ་དེ་དཔེ་དེ་སྐྱབས་མགོན་རིན་པོ་ཆེ་གི་མཛད་པ་ལ་གནོད་འདུག་ཟེར་གོ་རེད་ད། བྱས་ཙང་ང་འདྲ་བོ་ཡིན་ན་གད་མོ་ཤོར་གོ་རེད། ད་འདི་ངས་ག་རེ་མཐོང་སོང་ཟེར་བ་ཡིན་ན། ལོང་བས་ལོང་བ་ཁྲིད་ཟེར་ནང་བཞིན་གྱི་འདི་གྲོས་ཚོགས་ནང་ལ་གླེང་སློང་བྱེད་ཡས་ཅིག་རྩ་བ་ཉིད་ནས་མ་རེད་དེ། ཡིན་ནས་སྤྱི་འཐུས་གཅིག་གིས། དབུས་གཙང་གི་སྤྱི་འཐུས་རྒན་པ་གཅིག་གིས་རྫི་བསྡིབས་ནས་ད་བས་འདི་གྲོས་ཚོགས་ནང་ལ་ཁོ་རང་མ་འོངས་པའི་འོས་ཐོབ་ཡས་ཀྱི་ཆེད་དུ་དད་པ་ཡོད་མདོག་མདོག་གི་ཆེད་དུ་མངགས་བྱས་ནས་གྲོས་ཚོགས་ནང་ལ་འདི་འཁྱེར་ཡོང་བ་རེད། གྲོས་ཚོགས་ནང་ལ་འཁྱེར་ཡོང་དུས་ལ་གྲོས་ཚོགས་ཀྱི་འཐུས་མི་མང་པོ་ཅིག་སོ་སོའི་གི་འོས་ཀྱི་ཆེད་དུ་རྒྱལ་བ་རིན་པོ་ཆེ་ད་བས་དེ་རྒྱལ་བ་རིན་པོ་ཆེ་ལ་འདི་བྱས་པ་ཡིན་ན་འགྲིག་གི་མ་རེད། ད་ལྷག་པར་དུ་བདེ་སྲུང་གི་བཀའ་བློན་རྒྱ་རི་སྒྲོལ་མས་ལམ་སང་ད་ང་ཚོས་དགག་པ་རྒྱོབ་བས་དེ་ཅིག་བྱས་བྱས་གྲོས་ཚོགས་ལ་དཔེ་ལན་ཡོད་པ་ཅིག་བྱེད་ཀྱི་ཡིན་ཟེར་ནས་བས་དེ་དེ་འདྲས་ཅིག་འདི་བྱས་པ་རེད། དངོས་གནས་བྱས་ན་གཞུང་གཅིག་གིས་སོ་སོའི་ཁྱབ་ཁོངས་ཀྱི་གང་ཟག་ཆུང་ཆུང་ཅིག་གིས་དེ་འདྲས་ཀྱི་གནད་དོན་ཆུང་ཆུང་ཅིག་སྒང་ལ་དེ་འདྲས་འུར་རྒྱོབ་བྱས་མི་སེམས་ཡོངས་སུ་རྫོགས་པ་དཀྲུགས་ཡོད་རེད། ད་འདི་མི་མང་པོ་ཅིག་གིས་འགྲོ་སོང་བཏང་། ཚོགས་པ་མང་པོ་ཅིག་གིས་འགྲན་རྩོད་བྱས། མི་མང་པོ་ཅིག་ད་སྐུ་མདུན་ལ་དད་པ་ཡོད་མདོག་མདོག་གིས་རྣམ་པ་སྟོན་ཡས་ཀྱི་གོ་སྐབས་རང་སྐབས་འཚོལ་བ་མང་ཐག་ཆོད་ཅིག་གིས་དེང་སང་སྤྱི་ཚོགས་དྲ་རྒྱ་ཡིན་ནའི་རེད། སྤྱི་ཚོགས་ཁྱོན་ཡོངས་ལ་མི་སེམས་ཡོངས་སུ་དཀྲུག་གི་ཡོད་རེད། འདི་བྱས་པ་ཡིན་ན་ངས་བསམ་བློ་བཏང་ནས། ང་རང་གི་བསམ་བློ་བཏང་ནས་ལྟ་དུས་ལ་རྡ་རམ་ས་ལ་ཡོད་པའི་གི་ཚོགས་པ་བརྒྱད་ཡིན་ན་ཅིག་བྱས་ཟེར་མཁན་འགོ་ཁྲིད་མཁན་ཅིག་འདུག་བ། དེ་གས་སུ་གཅིག་གིས་དངོས་གནས་དྲང་གནས་ཀྱི་འགན་འཁྱེར་གྱི་མ་རེད། དེ་ངས་ཧ་གོ་གི་ཡོད། ཡིན་པ་ཡིན་ནའི་བོད་པ་དངོས་གནས་དྲང་གནས་ཀྱི་ལྷག་བསམ་རྣམ་དག་གི་སྙིང་ཆུང་གང་ཟག་ཁ་ཤས་ཀྱིས་ལོངས་སྤྱོད་རྒྱག་སྲིད་ཀྱི་རེད། འདི་ག་དེ་གནས་ཚུལ་འདི་འདྲས་ཅིག་བྱས་པ་ཡིན་ན། དངོས་གནས་དྲང་གནས་ཀྱི་ང་ཚོས་བསམ་བློ་ཞིབ་ཕྲ་ཅིག་བཏང་དགོས་དེ་དཔེ་གལ་ཆེན་པོ་རེད། མི་ཚང་མས། དེ་འདྲས་ཡིན་དུས་ལ་ང་ཚོས་ད་ང་རང་གང་ཟག་ང་འདྲ་བོ་ཅིག་གི་བསམ་བཏང་ནས་བཤད་པ་ཡིན་ན། ད་ཁ་སང་ཁེ་ཉིན་སྤེན་པ་ཚེ་རིང་གིས་འདི་རང་གི་ཆེད་དུ་འདི་གཅིག་བཙུགས་བཞག་རེད། ཚོགས་ཆུང་ཞིག་ཚོགས་ཆུང་འདི་གི་མིང་ལ་འདི་ཟེར་ཞིག་ད་དེ་རིང་ངས་ཀྱི་སྤྱིར་བཏང་ངས་ཀྱི་འདི་ལ་ཌི་སི་ཊརབ་མང་པོ་ཞེ་པོ་ཅིག་སླེབས་ཀྱི་འདུག་འདི་ཡིན་དུས་ལ། ད་ཚོགས་ཆུང་ཞིག་བཙུགས། དེ་ནས་སྤེན་པ་ཚེ་རིང་གིས་ག་རེ་བྱས་ཟེར་ན། དངོས་གནས་དྲང་གནས་ཀྱི་ཁོ་རང་འགོ་ཁྲིད་ཅིག་ཡིན་པའི་གི་འགན་དེ་འཁྱེར་མི་ཐུབ་པའི་རྐྱེན་གྱིས་ད་ལྟ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། གདོང་ལེན་ཚོགས་ཆུང་ཟེར་ཅིག་བཙུགས། ཨ་ནི་དཔེ་ཞེ་པོ་ཅིག་བྱེད་ཀྱི་ཡིན་ཟེར་ནས་ད་ད་ལྟ་མི་སེམས་གང་གའི་འདུག་སེ་དཀྲུག་ཡོང་གི་ཡོད་རེད། ངས་བསམ་བཏང་ན་ཁོ་ཚོའི་གི་མི་སེམས་དཀྲུག་ཡས་དེ་གི་ཚོས་དངོས་གནས་དྲང་གནས་ཀྱི་གདོང་ལེན་བྱེད་མཁན་ཡིན་ན། དངོས་གནས་དྲང་གནས་ཀྱི་བདེ་སྲུང་བཀའ་བློན་འདྲ་བོ་ཞིག་ཨོ་སི་ཁྲུ་ལི་ཡ་ལ་བཏང་། གངས་སེང་གི་རྩ་ལ་ཕར་ཕྱིན། ཁྱོད་འདི་སྐུ་མདུན་ལ་འདི་འདྲས་ཅིག་འདི་བྱེད་དགོས་ཡ་རྒྱུ་མཚན་ག་རེ་ཡིན་ན། ཁོ་རང་གི་སྐུ་མདུན་གྱི་མཛད་པ་འཕྲིན་ལས་ཤེས་ཀྱི་མེད་ན་ཕར་ར་ཡག་པོ་ཞིག་སྐྲག་ཐུབ་པ་བྱས་བྱས་ནས་ལས་འགུལ་ཞིག་སྤེལ་ཡས་རེད་མ་གཏོགས། སྤྱི་ཚོགས་ཁྱོན་ཡོངས་ལ་ད་བརྡབ་གསིག་བཟོ་ཡ་ཡོད་མ་རེད། ངས་འདི་ལབ་འདོད་བྱུང་སོང་། ཨ་ནི་ལྷག་པར་དུ་སྤེན་པ་ཚེ་རིང་གིས་ཉེ་ཆར་རང་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཁོ་རང་གི་ནོར་འཁྲུལ་ཆེ་ཤོས་དེ་དེ་བྱེད་ཀྱི་འདུག་སྐད་ཆ་གང་གས་དགོས་ཚུལ་སྐོར་ལ་བཤད་ཀྱི་འདུག་ད། ཁོ་རང་གིས་ག་རེ་ལབ་ཟེར་ན། གངས་སེང་གི་སྐད་ཆ་དེས། ཁེ་ན་ཌ་གི་རང་བཙན་གྱི་ཚོགས་འདུ་ཚོགས་པའི་གི་རྗེས་ནས་ཅན་བཤད་སོང་བཤད་ཀྱི་ཡོད་རེད། ད་གཅིག་རང་བཙན་གྱི་ཚོགས་འདུ་དེ་ལ་དཔལ་འབྱོར་བསྡུ་རུབ་མང་པོ་ཅིག་བྱས། ཨ་ནི་དེ་ད་རྡོག་རྡོག་དེ་རང་བཙན་གྱི་ཚོགས་འདུ་ལ་གཅིག་སྤེན་པ་ཚེ་རིང་ཁོ་རང་གིས་རང་བཙན་གྱི་ཚོགས་འདུ་ལ་དེ་བྱས་སོང་ཟེར་ཁ་ཅིག་ཡག་གི་འདུག་དེ་ནོར་འཁྲུལ་རེད་ཞུ་ཡ་ཡིན། གཉིས་པ་དེ་ལ་འཕྲིན་ལས་རིན་ཆེན་ཟེར་བ་དེ། དེ་ནས་སྤྲེའུ་ཁམས་པ་རེད་ལབ་གི་འདུག་ཁོ་རང་གི་ཞིབ་འཇུག་ཁྱོན་ནས་མེད་པ་མི་དེ་ག་ཚད་ཆེན་པོ་ཅིག་གི་སྤྲེའུ་ཁམས་པ་རེད་ཟེར་ནས་བཤད་ཡས་དེ་གཅིག་ནོར་འཁྲུལ་རེད། ཁོ་རང་སྤྲེའུ་ཁམས་པར་མ་དགའ་བའི་གི་རྣམ་འགྱུར་ཡིན་སྲིད། དེ་འདྲས་ཅིག་ཡིན་སྲིད་མ་གཏོགས་དེ་ཁོ་རང་འཕྲིན་ལས་རིན་ཆེན་ཟེར་དེ་སྨར་ཁམས་པ་ཅིག་རེད་ཟེར་བཤད་ཚུལ་འདུག་ཨ་ནི་གངས་སེང་2007ལ་རེད་ཟེར་ནས་ད་ལྟ་ཁོ་རང་ཚོ་གི་ཚོགས་ཆུང་དེ་གའི་འགྲེལ་བཤད་2007ལ་ཨོ་སི་ཁྲུ་ལི་ཡ་ཕྱིན་པ་རེད་ལབ་འདུག་ཡང་སྤེན་པ་ཚེ་རིང་2008ལ་ཕྱིན་པ་རེད་ཟེར་འགྲེལ་བཤད་རྒྱག་འདུག་གངས་སེང་མང་པོ་ཅིག་གིས་དེ་ཨེ་ཏི་ལེ་སི་ལ་སྔོན་ནས་2011དེ་མ་ནས་སྤོས་ཚར་བ་རེད་ཟེར་མཁན་ཅིག་རིགས་ཅིག་ཡོང་གི་འདུག་ཡིན་ནའི་སྤེན་པ་ཚེ་རིང་གིས་2016ལོ་ནས་སྤོས་རྒྱུ་རེད་ཅེས་བཤད་ཀྱི་འདུག་ད་གང་བྱས་སྐུ་ངོ་སྤེན་པ་ཚེ་རིང་གིས་ག་རེ་བཤད་དང་འདི་བཤད་མེད་པའི་རྐྱེན་གྱིས་ད་ལྟའི་གི་སྤྱི་ཚོགས་ཀྱི་གནས་ཚུལ་དེ་ག་ཚང་མ་འོ་འདི་འདྲ་ཅན་བྱུང་རྒྱུ་རེད། ངས་ངོ་སྤྲོད་བྱེད་འདོད་བྱུང་སོང་། ག་རེ་ཟེར་ན། སྤེན་པ་ཚེ་རིང་གིས་རང་བཙན་གྱི་ཚོགས་འདུ་ལ་དང་པོ་ཞེ་པོ་ཅིག་རེད། ཁོ་རང་གིས་གི་ཚེ་སྔོན་མ་རང་བཙན་ཚོགས་འདུ་དེ་ཚོགས་པ་དེ་ཁ་ཕར་ལེན་ལབ་དགོས་རེད་ཟེར་ནས་བཤད་ཡོད་རེད། སྤྱིར་བཏང་གི་སྤེན་པ་ཚེ་རིང་གིས་དེ་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ང་ཚོའི་གི་བོད་པའི་གི་རང་བཙན་ཟེར་གི་ཚིག་འདི་རྩ་ཆེན་པོ་ཞེ་པོ་ཅིག་རེད། ད་འགྲོ་སོང་མང་པོ་ཞེ་པོ་ཅིག་བཏང་ཚར་རྒྱུ་གི་ཚིག་ཅིག་རེད། འདི་ངེས་པར་དུ་ཤེས་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེའི་ཆེད་དུ་ང་ཚོའི་གི་1959འི་ནང་ལོགས་ལ་སྤྱི་ཟླ་3པའི་ནང་ལོགས་ལ་མི་འབུམ་གཅིག་ལྷག་ཙམ་ཅིག་གི་སྲོག་ཤོར་ཡོད་རེད་ལ། 2008ནང་ལོགས་ལ་མི་ཁྲི་ཁ་ཤས་ཅིག་གི་སྲོག་ཤོར་ཡོད་རེད། 2008མ་རེད། 1997 98 98ནང་ལ་མི་ཁྲི་ཁ་ཤས་སྲོག་ཤོར་ཡོད་རེད། འདི་ཚོ་ཚང་མ་རང་བཙན་ཟེར་དེ་ཚིག་རྩ་ཆེན་པོ་དེའི་ཆེད་དུ་རེད། དངོས་གནས་དྲང་གནས་རེད། ད་འདི་ད་ཚོང་ཆེན་པོ་ཞིག་རྒྱག་བསམ་ཡོད་སྲིད། དབུ་མ་ཡིན་ཟེར་ནས་ཚང་མ་དུབ་གསོག་རྒྱག་ཡ་གི་འཆར་གཞི་ཅིག་ཡོད་སྲིད་དེ། ཡིན་པ་ཡིན་ནའི་རང་བཙན་ཟེར་དེ་ཚིག་རྩ་ཆེན་པོ་འགྲོ་སོང་མང་པོ་ཞེ་པོ་ཅིག་བཏང་ཡོད་རེད། དེ་སྤེན་པ་ཚེ་རིང་གིས་ངེས་པར་དུ་གང་བྱུང་མང་བྱུང་བྱར་ནས་བཤད་ཡ་གི་ཐབས་ཤེས་བྱེད་རྒྱུ་ཡོད་མ་རེད། འདི་བྱས་པ་ཡིན་ན་སྤྱི་ཚོགས་ནང་ལ་ཡང་བསྐྱར་མི་སེམས་འཁྲུག་ཡས་ཀྱི་ལས་མ་གཏོགས་ཕན་ཐོགས་རྩ་བ་ཉིད་ནས་ཡོད་མ་རེད། གང་ཟག་ང་འདྲ་བོ་ཅིག་གིས་བཤད་པ་ཡིན་ན། དེ་འདྲས་ཅིག་བཤད་འདོད་བྱུང་སོང་། ཨ་ནི་སྤྱིར་བཏང་གི་ད་ལྟའི་གི་མི་སེམས་འཁྲུག་ཡས་འདི་རྒྱུན་རིང་དྲགས་ན་ཡག་པོ་རྩ་བ་ཉིད་ནས་ཡོད་མ་རེད། ཚང་མས་བབ་བརླིང་བརྟན་གསུམ་གྱི་སྒང་ནས་ང་ཚོས་གནས་ཚུལ་འདི་ཡག་པོ་ཅིག་ཡོང་བ་ལ་ང་རང་ཚོ་ཚང་མས་འབད་བརྩོན་བྱེད་ཡས་རེད་མ་གཏོགས། ང་ཚོས་བྱེད་ག་ཡོང་གར་དགོས་ཅི་ཡོང་མ། ང་ཚོ་ཡག་པོ་བསམ་སྟངས་ཡིན་ན་ང་ཚོ་ཚང་མས་རྒྱལ་བ་རིན་པོ་ཆེ་ལ་བསམ་བློ་ཡག་པོ་ཅིག་བཏང་དགོས་ཀྱི་རེད། འདི་ཚོ་འདི་འདྲས་བྱས་རྒྱལ་བ་རིན་པོ་ཆེ་གི་མཚན་དེ་བེད་སྤྱོད་བྱས་ནས་ག་ས་ག་ལ་མི་ལ་ངོ་རྒོལ་བྱས། ད་ཡི་གེ་གང་གའི་ནང་ལ་རྒྱལ་བ་རིན་པོ་ཆེ་གི་མཚན་ཡར་བཀོད། དེ་ནས་མར་ངོ་རྒོལ་རྐྱང་རྐྱང་བསྒྲགས་གཏམ་རྐྱང་རྐྱང་རེད། ཡི་གེ་དེ་ག་ཚང་མའི་སྒང་། འདི་འདྲ་བྱས་ན་ང་ཚོ་རྒྱལ་བ་རིན་པོ་ཆེ་ལ་བཏང་སྙོམས་རེད་མ་རེད། རྒྱལ་བ་རིན་པོ་ཆེ་གང་ལ་ཕྱིན་ནས་ང་ཚོ་གང་གའི་གི་བསམ་བློ་ཅིག་བཏང་དང་། རྒྱལ་བ་རིན་པོ་ཆེ་ལ་འདི་འདྲས་ཅིག་དགོས་ཀྱི་རེད། ང་ཚོས་ངོ་རྒོལ་བྱེད་མཁན་ནི་རྒྱལ་བ་རིན་པོ་ཆེ་ལ་དངོས་གནས་དྲང་གནས་ཀྱི་འདི་འདྲས་ཅིག་དགོས་ཀྱི་ཨ་ཡོད་བསམ་འདུག་གལ་སྲིད་དགོས་པ་ཡིན་ན་མི་གཅིག་གིས་གངས་སེང་ཟེར་དེ་བསད་ཅིང་རྒྱལ་བ་རིན་པོ་ཆེ་རྩ་ལ་ཕྱིན་ཅིང་ད་ངས་རྒྱལ་བ་རིན་པོ་ཆེ་ཁྱེད་རང་ཁ་བཏང་མཁན་ཅིག་བསད་ཡིན་ཡག་ལ་གསུངས་དང་། རྒྱལ་བ་རིན་པོ་ཆེ་ག་རེ་གསུང་ས་རེད་མ། ང་ཚོའི་གི་མང་ཚོགས་ཀྱི་བསམ་བློ་བཏང་སྟངས་ཟེར་འདི་དང་ལས་ཀ་བྱེད་སྟངས་འདི་རྦད་དེ་སོ་སོ་རང་སྒེར་སེམས་རང་ཆེ་དྲགས་ནས་སོ་སོ་རང་སྤྱི་ཚོགས་འདི་གའི་ནང་ལ་མིང་དང་སོ་སོ་རང་གི་འོས་ཐོབ་ཡས་དེ་འདྲས་རང་གི་ཆེད་དུ་ཚང་མས་དེ་འདྲས་བྱས་བསྡད་ན་ང་ཚོ་རྒྱལ་བ་རིན་པོ་ཆེ་ག་ཚད་བར་དུ་བེད་སྤྱོད་བཏང་ག་ང་རང་ཚོ་གི་ལོ་རྒྱུས་ནང་ག་འདྲས་ཅིག་ཆགས་ས་རེད། དེ་གསུང་དུས་ལ་ངས་དེ་རིང་བཤད་དགོས་པའི་གི་རྒྱུ་མཚན་འདི་མ་འོངས་པ་ལ་རྒྱལ་བ་རིན་པོ་ཆེ་གི་མཚན་སྙན་གྲགས་དེ་གཙང་མ་གཙང་རྐྱང་ཅིག་ལ་བསྡད་ཐུབ་ཡས་ཀྱི་ཆེད་དུ་མ་འོངས་པ་ལོ་རྒྱུས་ཞིབ་འཇུག་བྱེད་མཁན་དེ་ཚོ་ཁ་ཤས་ཀྱིས་བསམ་སྲིད་ཀྱི་རེད། སྐབས་དེ་དུས་ལ་རྒྱལ་བ་རིན་པོ་ཆེ་ཅིག་རྒྱལ་བ་རིན་པོ་ཆེ་ལ་ངོ་རྒོལ་བྱེད་མཁན་ཅིག་ལ་མི་དེ་ག་ཚོད་ཅིག་གིས་ངོ་རྒོལ་བྱས་ཞེ་པོ་ཅིག་བྱས་འདུག་ག་དེའི་སྐབས་དེ་ལ་རྒྱལ་བ་རིན་པོ་ཆེ་ག་ཡེ་གསུང་མི་འདུག་ག་བསམ་ཡོད་སྲིད། ཡིན་ནའི་ད་ལྟ་ང་ཚོ་བཤད་མཁན་དེ་ག་གིས་རྒྱལ་བ་རིན་པོ་ཆེ་ཁྱོན་ནས་རྩ་བ་ཉིད་ནས་མ་ཤེས་པ་ཅན་བྱེད་ཀྱི་ཡོད་རེད། ད་དེ་ཚང་མས་ཤེས་པ་བྱེད་མ་གཏོགས་ཁྱེད་རང་ཚོ་སོ་སོ་སོའི་གི་འདོད་དོན་སྒྲུབ་ཡས་སོ་སོ་སོའི་གི་སྒེར་སེམས་ཆེ་དྲགས་ནས་དེ་བྱེད་ཡས་ཀྱི་ཆེད་དུ་རང་བྱས་བསྡད་ཡོད་རེད་མ་གཏོགས་ང་ཚོ་ཚང་མས་དངོས་གནས་དྲང་གནས་ཀྱི་རྒྱལ་བ་རིན་པོ་ཆེ་ལ་བསམ་བློ་ཅིག་བཏང་དགོས་ཡས་དེ་དཔེ་དུས་ལ་བབས་བསྡད་ཡོད་རེད། ང་ཚོ་རྒྱལ་བ་རིན་པོ་ཆེ་མཆོག་ལ་ཕྱིན་ཅིང་བསམ་བློ་ཅིག་བཏང་དང་། སོ་སོ་རང་གི་ རྦད་དེ་སྒེར་སེམས་ཆུང་ངུ་ཕྱིན་ནས་ང་མིན་དགོས་ང་བྱེད་ཅིག་དགོས་ཡོད་བསམ་ནས་མེན་པ། རྒྱལ་བ་རིན་པོ་ཆེ་གི་མཚན་སྙན་དང་རྒྱལ་བ་རིན་པོ་ཆེ་གི་ལོ་རྒྱུས་གཙང་མ་ཅིག་བཞག་ཡས། རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་འདི་ག་ལ་ཡིད་ཆེས་ཅིག་བྱེད་དང་ཚང་མས། རྒྱལ་བ་རིན་པོ་ཆེ་ལ་རྒྱུས་མངའ་ཡོད་པ་ཅིག་བྱེད་དང་ཚང་མས། རྒྱལ་བ་རིན་པོ་ཆེ་ལ་རྒྱུས་མངའ་ཡོད་པ་དང་རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་ཤེས་མཁན་ཅིག་ཡིན་ན་ད་གཟོད་འདི་འདྲས་བྱེད་ཀྱི་མ་རེད། རྒྱལ་བ་རིན་པོ་ཆེ་ལ་ཁ་བཏང་མཁན་ག་འདྲས་ཅིག་ཡོད་ནས་གཅིག་གང་ཡོད་མ་རེད། སྤུ་གཅིག་གིས་མཐོང་ཡོད་མ་རེད། ང་འདྲ་བོ་ཅིག་གིས་བལྟས་པ་ཡིན་ན་སྤུ་རྐང་གཅིག་གིས་མཐོང་གི་མི་འདུག་རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་ཉི་མ་ལྟ་བུ་ཤར་བ་དེ་ལ། གནོད་སྲིད་ཀྱི་མ་རེད། གཅིག་གང་བྱེད་སྲིད་ཀྱི་མ་རེད། འདི་འདྲས་ཅིག་སྤྱི་ཚོགས་ཁྱོན་ཡོངས་མི་སེམས་དཀྲུག་འདྲ་མ་འདྲ་ཚོགས་པ་དང་དེ་གའི་གང་གི་འདྲ་མ་འདྲ་ཡི་གེ་དེ་འདྲ་འདྲ་མ་འདྲ་དང་ཡི་གེ་གི་མགོ་ལ་དེ་ངན་དེ་གའི་འདྲ་མ་འདྲ་གླེང་སློང་བཟོས་གླེང་ཕྱོགས་བཟོས་དེ་འདྲས་བྱེད་ཀྱི་འདུག་འདི་བྱས་ནི་ག་རེ་ཡོང་གི་རེད་ཟེར། ཉི་མ་གཅིག་རྒྱ་མིས་ལག་པ་འཆང་གི་རེད། དོལ་རྒྱལ་ལ་ཉི་མ་གཅིག་ལག་པ་འཆང་སོང་བ་འདི་ནང་བཞིན་གྱི་ཆབ་སྲིད་ཀྱི་རྒྱུག་པ་ཆེན་པོ་ཅིག་བེད་སྤྱོད་བྱེད་ཀྱི་རེད། ལྷག་པར་དུ་སྤེན་པ་ཚེ་རིང་གི་དོན་དུ་ཁོ་ང་ཚོ་བོད་གཞུང་གིས་ཡག་པོ་བྱས་ཡོད་རེད། དེ་ལས་ལྷག་པའི་གི་ཁེ་བཟང་ཅིག་བྱུང་ཡོད་རེད། ཁེ་བཟང་བྱུང་ཡོད་མེད་ཁོ་ལ་སྐད་ཆ་དྲི་ག་འགྲོ་གི་རེད། ཁོ་ག་རེའི་ཆེད་དུ་རེད་འདུག་དང་པོ། དེ་གས་དྲིས་ནས་ཅིག་ཡོད་ས་རེད་ཟེར་ནས་འགོ་ཁྲིད་ཅིག་གིས་སྐད་ཆ་བཤད་ཡས་དེ་མ་རེད། སྤེན་པ་ཚེ་རིང་ཁོ་རང་ཡིན་པ་ཡིན་ན། སྤེན་པ་ཚེ་རིང་གིས་བཤད་ཀྱི་འདུག་ཁོ་ལ་ཁེ་བཟང་དེ་ལས་ཆེ་ཅིག་བྱུང་ཡོད་ཀྱི་རེད་ཟེར་ནས་དེ་རེད་འདུག་ཁོ་རང་སྲིད་སྐྱོང་སྐད་ཆ་འདྲ་བོ་བཤད་ཀྱི་འདུག་དེ་འདྲ་བཤད་ཡས་བཤད་སྟངས་ཁོ་རང་མ་རེད། ཁོ་རང་བབ་བརླིང་བརྟན་གསུམ་ལ་བསྡད་པ་ཡིན་ན་སོ་སོའི་གི་ཤ་མོང་བསྡད་པ་དེ་ག་བབ་བརླིང་བརྟན་གསུམ་བ་ལ་བསྡད་ཐུབ་ཀྱི་རེད། དེ་ཡིན་དུས་སྤེན་པ་ཚེ་རིང་ལ་ད་བཏང་གི་ཡོད། གཟབ་གཟབ་བྱས་ནས་ཡག་པོ་གནས་ཚུལ་འདི་འདྲའི་རིགས་མ་འོངས་པ་ལྷག་པ་ཡིན་ནས་བབ་བརླིང་བརྟན་གསུམ་ངོས་ནས་ཐག་གཅོད་བྱས་མ་གཏོགས་མི་མང་ནང་ལ་ད་འདྲོག་པ་འདྲོག་བཟོས། མི་སེམས་ཡོངས་སུ་འདྲོག་པ་རྫོགས་པ་དངངས་སྐྲག་བཟོས། མ་སྐྱིད་པ་བཟོས། དེ་འདྲའི་ཁྱོན་ནས་རྩ་བ་ཉིད་ནས་མ་གནང་རོགས་གྱིས། མགོ་ལ་ཞུ་མཁན་གང་གས་ཀྱི། ཚང་མས་ཤེས་ཀྱི་ཡོད་རེད། དེ་བྱེད་དུས་ཚང་མས་སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་ཤེས་པ་བྱས། སྐྱབས་མགོན་རིན་པོ་ཆེ་གི་ཕྱོགས་ལ་ཕྱིན་ཆད་བསམ་བློ་ཅིག་བཏང་རོགས་གྱིས་ཅེས་ངས་དེ་རིང་རེ་སྐུལ་ལྟར་བྱས་ནས་ཨ་ནི་དེ་ལ་དེ་འདྲའི་ཅིག་ལ་མཇུག་བསྡུ་ཡས་ཡིན། ཨ་ནི་ཚང་མ་ལོག་གོ་འཚམས་འདྲི་བཀྲ་ཤིས་བདེ་ལེགས།